ཞོགས་པ་བདེ་ལེགས། ད་དེ་རིང་ཁྱོད་ཚོ་ང་ག་པར་འགྲོ་ཡོད་བསམ་ཡོད་ད། ང་ད་ལྟ་ང་ཚོ་ནང་གི་CVS་ཡོད་རེད། CVS་ལ་ཅིག་འགྲོ་དགོས་བསམ་སོང་ར། CVS་ལ་ཅིག་འགྲོ་དགོས་བསམ། ད་མཐོང་གི་ནི་མེད་ན་ག་ཉི་མ་ཡོད་པ་རེད། CVS་ལ་འགྲོ་བསྡད་ཡོད། ང་ཁ་ས་སྐྲ་ག་ཅིག་ཀ་ལར་བཏང་ག་འགྲོ་དགོས་བསམ་སོང་། སྐྲ་ག་ཅིག་ཀ་ལར་བཏང་ག་འགྲོ་དགོས་བསམ་སོང་། ཀ་ལར་བཏང་ག་འགྲོ་མ་རེད། ད་ཀ་ལར་ཉོ་ག་འགྲོ་ཡིན། ག་ཅི་ལབ་ན། སྔོན་མ་ང་ཚོའི་དྲན་པ་དེ་ངས་ཧབ་ཏ་གཉིས་གསུམ་ཅིག་སྔོན་ལ་ངས་རུ་སྐྲ་ཆབ་བྱས་སོང་། ཨ་ནི་རུ་སྐྲ་ཆབ་བྱས་རོ། ཨ་ནི་སྐྲ་དཀར་པོ་ཚོ་དཔེ་མང་པོ་ཐོན་ཡོང་ད། ལམ་སང་ལམ་སང་། ཨ་ནི་ངས་ཨེ་འདྲ་བྱེད་རྩིས་མི་འདུག་ར། ཨ་ནི་དེ་བྱས་ནས་ང་རང་ཀ་ལར་ཅིག་ཉོ་ག་འགྲོ་དགོས་བསམ་སོང་། CVS་ནས་ཀ་ལར་ང་རང་དགའ་ཡི་དེ་སྐྲ་ང་རང་སྐྲ་འདི་ག་ཅིག་ཀ་ལར་ཡོད། ཁ་སང་ཉི་མ་ཐ་མ་བཏང་རེད། ང་ཁྱོད་ཚོ་དྲན་པ་ཡོད་ན། འོ་དེ་ཉོ་ག་འགྲོ་འདོད་ཡོད། ཚང་མ་ལོ་ལ། ཡ་ཡ་ཊི་བེ་ཊན་བི་ལོག་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཡོད་ར། དེ་རིང་Black Friday་རེད། ཨ་ནི་Black Friday་ལ་ནི་ཚོང་ཁང་ལ་ནི་མི་འཚང་ཁ་ཞེ་པོ་ཡོད་ཀྱི་རེད། འགྲོ་གི་མེད། ཨ་ནི་བྱུང་ན་སང་ཉིན་འགྲོ་ཡ་ཡིན། ཉི་མ་གཅིག་མ་འགྲོ་next་ལ་འགྲོ་ན་དེ་ཡག་པོ་འདུག་ཨ་ནི་ང་གཞན་པ་ང་མང་པོ་ཧ་ལས་ཉོ་དགོས་མེད་ར། ང་རང་North Face་ལ་ང་གཅིག་འགྲོ་དགོས་ཡོད་བསམ་ས། ད་ང་ལས་ཀ་Saturday Sunday next week Monday་ང་ལས་ཀ་འགྲོ་དགོས་ར། འོ་དེ་བཞིན་ད་ཆུ་ཊི་ག་དུར་ཅ་ལག་དེ་ཚོ་ཚང་མ་ཉོས་བཞག་དགོས་བསམ་ས། ང་རང་ཡུ་ནི་ཀི་ལོ་ལ་གཅིག་འགྲོ་དགོས་ཡོད་ར། དེ་ལེ་གིང་ཉོ་ག་འགྲོ་དགོས་བསམ་ས། ངའི་ལེ་གིང་དེ་མང་ཆེ་ཚང་མ་འཕྲོ་བརླག་འགྲོ་ས་ཤི་ར། ང་ནི་ལེ་གིང་མ་གཏོགས་གྱོན་གི་མེད་བ། ཨ་ནི་འོ་དེ་ལེ་གིང་དེ་ཉོ་ག་འགྲོ་ཡ་ཡིན། དེ་རིང་འགྲོ་གི་མེད། སང་ཉིན་འགྲོ་ཡ་ཡིན་པ། དེ་རིང་ནང་ལ་ད་ལྟ་ཚོན་ཁྲ་ག་ལེ་ཀ་ལར་ཉོས། ཚོན་ཁྲ་བཏང་། ཚང་མ་བྱས་ར། ནང་ལ་ལྷོད་ལྷོད་ཅིག་བསྡད་ཡིན། ནང་ཁོ་ཁ་སང་ཁོང་ཚོ་ཀེ་ནེ་ཊི་ཀཊ་ལ་འགྲོ་ནས་ཚུར་ལོག་ར། ཨ་ནི་མཚམས་ད་ཡར་མར་མང་པོ་འགྲོ་ན་དཀའ་ལས་ཁག་ད། དེ་ད་དེ་རིང་ནང་ལ་བསྡད་ཡིན་ར། ཚོན་ཁྲ་ཀ་ལར་དེ་ཉོས། ཀ་ལར་བཏང་། ཨ་ནི་མགོ་བཀྲུས་གཟུགས་པོ་བཀྲུས་བྱས་ནང་ལ་ལྷོད་ལྷོད་ཅིག་བསྡད་ཡིན་ར། ཁ་ལག་བཟོས་ཟ་བྱས་ནས། ཨ་ནི་ཟ་བྱས་བསྡད་ཡིན། གནམ་གཤིས་ཨེ་འདྲ་བྱ་ཕྱི་ལོགས་དེ། དེ་དོ། འདི་ང་ཚོ་མེས་པད་ཀྱི་ཊའུན་ལ། ང་ཚོ་མེས་པད་ཀྱི་ཊའུན་ལ་རེད་ར། འདི་ནས་འགྲོ་དེ། མེས་པད་ཀྱི་ཊའུན་རེད། འདི་ནས་ལ་ད་མང་པོ་རེད། སི་མུ་བཟོ་ས། ཁ་ལག་ཉོ་ས། CVS། Bakery shop། དཔེ་མང་པོ་ཡོད་རེད། ཊའུན་དཔེ་ཐག་རིང་པོ་ཞེ་དྲག་མ་རེད། སོ་སོ་གོམ་པ་རྒྱག་འགྲོ་ན་ལྷོད་ལྷོད་བྱས་གནམ་གཤིས་ཡག་པོ་ཡོད་ན། གནམ་གཤིས་གྲང་མོ་འདུག་ར། གནམ་གཤིས་གྲང་མོ་འདུག་ཡིན་ན་བས་ཉི་མ་ཤར་འདུག་ཨ། དཔེ་bright་རེད་ཤག་ང་དེ་ནི་མིག་ཤེལ་མ་གོན་དགོས་བསམ་སོང་ར་ཡ། མིག་ཤེལ་མ་གོན་རང་གོན་རེད་ཤག་མིག་ཤེལ་མ་གོན་ན་ང་མིག་པུ་ར་ཨེ་འདྲ་ཞིག་འགྲོ་གི་ཡོད་ཡ། ཨ་ནི་མིག་ནི་འགྲོ་ན་འཇོག་ཚོགས་དང་མིག་ལ་མིག་ཆུ་ཐོན་ཅིག་འདུག་མིག་ཤེལ་མ་གོན་ན། ད་འདི་ང་ཚོ་མེས་པད་ཀྱི་ཊའུན་རེད། དེ་མཐོང་དང་། ད་ང་འདི་ནས་ཡར་ལ་འགྲོ་དེ། CVS་ལ་གཅིག་འགྲོ། གནམ་གཤིས་ཉི་མ་ཡོད་ཡག་པོ་ཤར་ཤག་ར། གྲང་སིལ་སིལ་རེད་ཤག་ཨ་ནི། ད་next week་ནི་གནམ་གཤིས་དཔེ་གྲང་མོ་ཆགས་འདུག་ད་ཁུ་བྱུག་གསུམ། ཧའི་དེ་40་དེ་འདྲ་རེད་ཤག་བསམ་དང་ད་40་ལ་ནི་ད། ཁུ་བྱུག་གསུམ་ཞྭ་མོ་གོན། ཀེ་ན་ཌ་གོ་སོ་སོ་གོན། མ་ཕ་ལར་གོན་བཞིན་ར་བ་ནི། མ་གཞི་ནི་སྤྱིར་བཏང་ནི། ག་ཚོད་མོ་ག་ཚོད། ཇེ་ཀེཊ་དེ་ཚོ་ཡོད་ཨ་ད། ཀེ་ན་ཌ་གུ་སི་ཡིན་ན་རེད། མོན་ཀི་ལེར་ཡིན་ན་རེད། ད་མང་པོ་འདུག་ཨ། ཇེ་ཀེཊ་གོང་ཆེན་པོ་དེ་རེད། ག་ཚོད་མོ་ག་ཚོད་གོན་ན་མ་ནས་གྲང་མོ་གྲང་མོ་རེད་ཤི་བ་ཞིག་ཡིན་ན་ང་འདི་ང་རང་གི་འདི་ཀེ་ན་ཌ་གུ་སི་ང་ཁ་སང་ཉོས་སོང་འདི་གོན་འདུག་ད་འདི། Oh my gosh ཨེ་འདྲ་ཡག་པོ་འདུག་ར། དྲོ་བོ་ཡང་པོ། གོན་མ་གོན་ཧ་ཡང་གོ་མི་འདུག་ར། ཨེ་འདྲ་ཡག་པོ། ངས་ལབ་སོང་གཞན་པ་འདི་ད་དྲོ་བོ་འདི་དཔེ་འདུག་ར། ཡིན་ནའི་འདིར་ཞྭ་ཁ་ལོག་རེད། དཔེ་ལྗིད་པོ། ཨ་ནི་གོན་ན་ལྗིད་པོ་འགུལ་སྐྱོད་བཏང་མ་ཐུབ། ཡང་ཕུད་ཚར་བ། ཕུད་ཚར་ནས་ཡང་གོན་ལ་ཚེ་རེ་འཇོག་ཨ་ཙི་ཡང་འདི་གོན་དགོས་ལ་བསམ་པའི་འཇོག་ཨ་འདྲ་རེད་ཤག་ད་འོ་འདི་ང་བཙོང་གི་ལབ་སོང་ཨ། ཁྱོད་རང་ཚོ་སུ་ཉོ་ཡིན་ན་ང་ལ་ཤོག་ཡིན་ན་ང་སྒོར་མོ་1000་བར་བཅག་གི་མེད། ཁྱོད་ཚང་མ་ཧ་གོ་གོ་བ་རེད་ཟེར་རེད། ཅ་ལག་གོང་ཆེན་པོ་འདི་ཚོ། ལོ་ལོ་ལ་གོང་འཕར་འགྲོ་གི་འདུག་མ་གཏོགས་གོང་ཆག་གི་མི་འདུག་ར། ང་ཁ་སང་འདི་ཇེ་ཀེཊ་དེ་ཉོ་དུས་ཙམ་པ་ལ། ཅ་ལག་མང་ཆེ་ལ་ཌི་སི་ཀའུན་ཊི་འདུག་ར། ཅ་ལག་མང་ཆེ་ལ་ཌི་སི་ཀའུན་ཊི་འདུག་ར། ཡིན་ནའི་ཀེ་ན་ཌ་གུ་སི་ཌི་སི་ཀའུན་ཊི་མི་འདུག་ཡིན་ནའི་ཁོང་ཚོ་གི་ནིའུ་ཇར་སི་ལ་ཊེག་སི་རྒྱག་གི་མི་འདུག་ཨ། ཁོང་ཚོ་གི་གོང་ག་ཚོད་ཡོད་མེད་དེ་རང་འཇགས་རང་བཏང་གི་འདུག་ད་འདི་ང་ཚོ་མེན་ཧེ་ཊན་དེ་པ་ཉོས་ན་995་འགྲོ་བ་ཡིན་ན་ཊེག་སི་རྒྱག་གི་ར། 1000་ལྷག་ཙམ་སླེབས་ཀྱི་རེད། ད་འདི་ང་ཁ་སང་ངས་ཉོ་རྒྱུ་འདི་ང་995་སྤྲད་ཡིན་པ། 95་995་རང་རྩིས་རྒྱག་ང་རང་གི་བསམ་རྒྱུ་དེ་རང་རག་ཟེར་བ། ཨེ་འདྲ་དེའུ་ར་ཡང་པོ་གོ། དཀོན་མཆོག་གསུམ། ཁྱོད་ཚོ་ཉོས་ན་ནིའུ་ཇར་སི་ལ་རྒྱུགས་ལོ། ཊེག་སི་རྒྱག་གི་མི་འདུག་ངས་ཁ་སང་བི་ཌིའོ་ནང་ལབ་ཡོད། ཊེག་སི་རྒྱག་གི་མི་འདུག་ར། 995་ཡིན་ན་ད་ག་རང་ལེན་གི་འདུག་ཊེག་སི་རྒྱག་གི་མི་འདུག་ཨ་ནི། འོ་ནི་ལ་ནི་འགྲོ་སོང་། ཨ་ནི་ཁ་སང་གཅིག་ག་ལ་ནི་འགྲོ་སོང་ལབ་ན། ང་མོག་མོག་དཔེ་མང་པོ་བཙོང་ཡིན་པ། ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ཚང་མ་གིས་རི་བིའུ་མ་ནི་སྤྲད་སོང་ར། མོག་མོག་ཟ་ནས་ག་འདྲས་ཡོད་མེད་མེ་སེ་ཇི་སླེབས་ཀྱི་འདུག་ཁ་ཤས་ཀྱིས་ར། མོག་མོག་དཔེ་ཞིམ་པོ་འདུག་དཔེ་ཡག་པོ་འདུག་ལབ་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་ད་ལྟ་བར་བཙོང་མཁན་ཚང་མ་གིས་དཔེ་ཡག་པོ་ཟ་ཡོད་འདུག་ཚང་མ་གིས་ཀོ་མེན་ཊི་དཔེ་ཡག་པོ་སྤྲད་སོང་། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ངས་ད་གིན་ཞོགས་ཀས་ངེད་ཀྱི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་ཝི་ཅེཊ་དང་དེ་འདྲ་ལ་ངེད་ཀྱིས་ཁྱབ་བསྒྲགས་བྱས་ཡོད་ར། ཨ་ནི་ཁྱོད་རང་ཚོ་ཡིན་ན་དཔེ་ནས་ཡར་མར་ཤེར་བྱེད་རོགས་གྱིས་ལབ་ཡིན། ཁྱོད་རང་ཚོ་ལ་གུ་རུབ་ཡོད་ར། ཡ་ཁྱོད་རང་ཚོ་གུ་རུབ་ནང་ལོགས་ལ་ཤེར། ངས་རོགས་པ་དེ་ཚོ་མང་པོ་བྱས་ཤག་སི་པེ་ཤ་ལི་ཀུན་བཟང་ལགས་ཐུགས་རྗེ་ཆེ་ལབ་ཡིན་ར། ཀུན་བཟང་གིས་ཤེར་བྱས་ནས་ཁ་སང་དང་པོ་ང་ད་མི་གཅིག་གི་ཕོན་སླེབས་སོང་། ཀུན་བཟང་གིས་ཕོན་ནམ་བར་སྤྲད་སོང་ཟེར་ར། ཨ་ནི་ཀུན་བཟང་ལགས་ཐུགས་རྗེ་ཆེ་གནང་ལབ་ཡིན། ཁོ་མོག་མོག་གཉིས་ཨོ་ཌར་སྤྲད་སོང་། དེ་རིང་དགོང་དག་ང་ཆུ་ཚོད་5་པ་ལ་སྐྱེལ་ག་འགྲོ་གི་ཡོད། འོ་འདི་རེད། ཨ་ནི་ཁྱོད་རང་ཚོ་ལ་བའི་གུ་རུབ་མང་པོ་ཡོད་ར། འོ་འདི་ཚོ་ལ་བའི་ཡར་མར་ཤེར་བྱེད་རོགས་བྱེད་ལོ། ཡ་ཡ་ལ། ཡ་ཡ་ལ། Small business ལ། Keep support. Thank you. ཅི་ད་ནི་སཔོར་ཊི་བྱེད་བྱེད་ཀྱི་འདུག་ཡིན་ན། ད་དུང་ནས་མུ་མཐུད་ནས་སཔོར་ཊི་བྱེད་རོགས་བྱེད་ལབ་ཡིན། ད་ང་ཚོ་འདི་ལ། ང་ཚོ་གི་མེས་བཱད་གི་ཊའུན་ད་སླེབས་རོགས་འདུག་པོ་སི་ཊི་ཨོ་ཕི་སི་སླེབས་ར། ཨ་ནི་འདི་གི་ཡར་ལ་འགྲོ། ཨ་ནི་ཕར་ཊརན་བྱས་རེད། ཕར་ཊརན་བྱས། ཨ་ནི་CVS་ལ་ཅིག་ང་ཚོ་ལ་ཀ་ལར་ཚོན་ཁྲ་བཏང་ཡ་ཅིག་ཉོ་དགོས་ཡོད། ཁ་སང་ནས་ཉོ་ཉོ་བསམ་ཉོས་ར་བ། གནམ་གཤིས་ཆར་པ་བརྒྱབ་ཨེ་འདྲ་ཅིག་བྱས་ཕྱི་ལ་ཐོན་ཉོ་དགོས་དེ། ཨ་ནི་ད་རིང་གནམ་གཤིས་ཏོག་ཙམ་ཡག་པོ་འདུག་ད་ང་ད་རིང་ནང་ལ་ལྷོད་ལྷོད་བྱས་བསྡད་ཡིན་པ་བསམ། ཀ་ལར་དེ་ཉོས། ཀ་ལར་བྱུགས། ནང་ལ་ལྷོད་ལྷོད་བྱས་བསྡད་བཞག་པ་བསམ་ས། ཨ་ནི་སང་ཉིན་གལ་སྲིད་གནམ་གཤིས་ཞེ་དྲག་ཚ་པོ་གྲང་མོ་མེད་འདྲ་བྱས་ན། ཨ་ནི་ང་ལ་སང་ཉིན་མེད་བྱས་ན། ཨ་ནི་ང་ལ་སང་ཉིན་ཤོ་པིང་བྱེད་ག་ཅིག་འགྲོ་ཤེས་ཡིན་པ། སང་ཉིན་མ་འགྲོ་ན་ཡང་གནངས་ཉིན་གཞེས་ཉིན་ཉི་མ་གཉིས་མ་ཆུ་ཚོད་ཡོད་མ་རེད། ཨ་ནི་next week Saturday ལ་ང་ལས་ཀ་བྱེད་ཀྱི་ཡོད། Next week གི་Friday དགོང་དག་ང་ཕར་ཉལ་དགོས་རེད། ཟེར་Friday དགོང་དག་ཉལ། Friday དགོང་དག་ཉལ་ར། ཨ་ནི་Saturday དགོང་དག་ཆུ་ཚོད་6་པ་བར་དུ་ལས་ཀ་བྱེད་དགོས་རེད། འོ་དེ་བྱས་ན་ང་next week Saturday ལ་ང་འགྲོ་ཡ་རག་གི་མ་རེད། དགོང་དག་ཆུ་ཚོད་6་པ་ལས་ཀ་ཚར་ན་ང་ཆུ་ཚོད་7་པ་ནང་སླེབས་ཀྱི་མ་རེད། ཨ་ནི་next week དེ་ང་ཤོ་པིང་བྱ་འགྲོ་ཡ་རག་གི་མ་རེད། ཨ་ནི་འདི་ག་ལ་ང་བུ་མོ་ལ་ཅ་ལག་བཏང་དགོས་ཡ། མོ་འགྲོ་གི་འགྲོ་གི་ར། ཌི་སེམ་བར་ནང་ལ་ང་མོ་མ་འགྲོ་སྔོན་ལ་ང་ཚང་མ་ཉོ་ཚར་བ་བྱེད་དགོས་ར། འོ་འདི་བྱས་ནས། ཨོ་ཁེ། ད་ང་རྒྱལ་སར་སླེབས་འགྲོ་འདུག་རྒྱལ་ས་མེ་ཨ་ནེ་ཝ་ལ་ཧེ། ད་ང་ཚོ་མེས་བཱད་ཀྱི་རྒྱལ་ས་འདི་རུ་འབྱོར་ཏེ། མེས་བཱད་ཀི་ལིན་ཊོན་ཨེ་ཝེ་ནིའུ་རེད། དེ་དེ་པི་ཛ་སི་ཊོར་རེད། དེ་བ་ལ་པི་ཛ་འགྲོ་དང་། བེ་ཀ་རི་ཀོ་ཧྥི་འཐུང་ས་སི་ཊར་བག་སི་ཚོ་པུ་ར་ཡོད། གཅིག་བྱས་ན་ང་སི་ཊར་བག་སི་ལ་འགྲོ་ཡིན་པ། སི་ཊར་བག་སི་དེ་ད་ལྟ་CVS་གི་ཡར་སྟེང་ན་ཡོད། སི་ཊར་བག་སི་གཅིག་འགྲོ། ང་བེང་ལ་གཅིག་འགྲོ་ཡོད། བེང་མེ་ཛ་ན་ཧེ། བེང་ལ་གཅིག་འགྲོ་ཡོད། CVS་ལ་གཅིག་འགྲོ། དེ་ནས་སི་ཊར་བག་སི་ལ་འགྲོ། སི་ཊར་བག་སི་དང་བེང་གཉིས་རྩ་རྩ་རེད། དང་པོ་བེང་ལ་འགྲོ། འདི་ནས་སི་ཊར་བག་སི་ལ་ཀོ་ཧྥི་གཅིག་ཉོས། ཅའི་ལ་ཏེ་གཅིག་ཉོས། ཨ་ནི་མར་སླེབས་ཡ་ཡིན། ད་དེ་ནས་ཕ་གི་སླེབས་འདུག་དེ་ནས་ཕར་ང་ཊརན་བྱེད། ད་དེ་ང་ཚོ་མེས་བཱད་ཀྱི་བེང་རེད་ཤག་ར། དེ་མེས་བཱད་ཕེ་ཌ་རལ་སེ་ཝིང་ལབ་ཤག་ ངེད་ཀྱི་ནང་ལོགས་ལ་དེ་ཡུ་ནི་ཀི་ལོ་ག་ཅེ། ཡུ་ནི་ཀི་ལོ་ག་ཅེ་ཧི་ཊེག་དེ་ཊི་ཤར་ཀྲབ་ཀྲབ་དེ་གྱོན་ཡོད། ཚ་སོ་བེར། ཨ་ཙི་ཡང་དེ་རིང་མ་ལ་འཇོག་ས་དེ་དག་གི་ཝག་སན་ཡིན་ན་མིན་ན་བཱས་སླེབས་དོ། ཁ་ཏར་རེད། དེ་སྒུག་ན་མ་གཏོགས། ད་ང་ཚོ་ག་ཅི་མེས་བཱད་ཀྱི་ཊའུན་ལས། མེས་བཱད་ཀྱི་ཊའུན་ལས། འདི་ཚང་མ་བཱས་སི་ཊེ་ཤན་རེད། འདི་ཚང་མ་ད་མེས་བཱད་ཊའུན་ཕ་གི་དེ་ཌང་ཀིན་ཌོ་ནཊ་ཚང་མ་དེ་འདུག་དེ་པི་ཛ་སི་ཊོར། འདི་ནས་ཡང་སྒང་འདི་ལ་99 cents། 99 cents པར་ཡོད་དེ་འདིར་མ་ཤོ་པིང་discount ལ་ཡོད་དོ། འདི་འགྲོ་རེད། ཌོ་ལར་ཊི་འགྲོ་ཡ། below 5 འགྲོ་འདི་ཡ་འོ་དེ་འདྲ། འོ་དེ་འདྲ་འགྲོ་རེད། ང་གི་མ་སེ་མི་སོ་བ་དེ་ལིག་ཡོད། དེ་ལིག་ཡོད་ར། ཡིན་ན་ཁོང་ཚོ་ད་ལམ་སང་བཟོ་གི་མི་འདུག་གས། ཁོང་ཚོ་གིས་ཨེ་པོའིན་མེན་ལེན་དགོས་རེད། ཨེ་པོའིན་མེན་ཕོན་བཏང་ར་འགྲོ་ཡ་བཞག་ང་འགྲོ་ཡ་ཉོབས། དེ་ལས་ང་རང་ཇེག་སན་ཧའི་ལ་དེ་དེ་བེ་ཀ་རི་ཞོར་དེ། ང་ཚོ་བར་ཐ་ཌེ་དེ་འདྲའི་ཆ་ན་ཀེག་དེ་འདྲ་ཉོ་གི་ཡ་ང་། ཀེག་དེ་ཚོ་ཡག་པོ་ཡོད་རེད། ཨ་ནི། དེ་འདྲའི་ཕར་འགྲོ་ན་ཟ་ཁང་མང་པོ་རེད། དེ་གི་མཐོང་དང་མེས་བཱད་ཀྱི་མི་ནི་མཱར་ཊི། ཊའུན་ཡག་པོ་རེད་ད། དེ་ལ་ཡང་ཚང་མ་ཡོད་རེད། བེང་ཡོད་རེད། ཟ་ཡ་བཏུང་ཡ་དང་། ནང་ཆས་ཉོ་ཡ་དང་ཚང་མ་ཡོད་རེད། ཚང་མ་ཡོད་རེད། དཔེ་ཡག་པོ་རེད། བླུགས་ས་དེ་ཌི་ཇེ་ཨའི་གི་བླུགས་ས་དེ་ཤུབས་དེ་ཤུབས་དེ་ཁྱེར་ཡོད། ག་ཅེ་ན་མཚམས་མཚམས་ཡང་འདི་མ་ཁྱེར་ན་མི་འདོད། ཀེམ་ར་དེ་སྦ་ཁུག་ནང་ཡར་བལྟ་མར་བལྟ་བྱས་ན། སི་ཀེ་རེཆ་ཆགས་ན། འོ་ཅན་དེ་ཁྱེར་གི་བ་འགྲོ་བར་བྱ། མི་དེ་ཚོ་ངའི་ལག་པ་ལ་ཡོད་ལྟ་གི་འདུག་དེ་ལྕུག་མ་ཅིག་ག་རེ་ཁྱེར་བསྡད་ན་བསམ་མི་ཟེར། རོ་པོ་འགྲོ་ཅིག་ཁྱེར་བྱ། ཁ་ཐམས་ཅད་ང་ཨེ་འདྲ་འགྲོ་བསྡད་འདུག་ར་ཡ། མི་ཅིག་ང་སྐད་ཆ་དྲིས། What is this ལབ་སོང་། ང་ག་ལ་སོང་ག་རེ་འདི་ལབ་སོང་། དེ་ཀེམ་ར་རེད་ལབ་ཡིན་པ། ཨོ་ཝའོ་ལབ་སོང་། ང་ལའིབ་ལ་འདི་འདྲ་མཐོང་མ་སོང་ཟེར། ཀེམ་ར་ཨེ་འདྲ་མ་ཡོད་རེད་ཟེར། རོ་པོ་འགྲོ་འདུག་ལབ་སོང་། ཁོ་ང་ཕེ་སི་ལ་འདི་ཕོ་ཀ་སི་ཡོད་ར་ཕ་ཅི་ར། ཕ་ཅི་ད་སི་བི་ཨེས་ཕ་གི་འདུག་ཕ་གི་མཐོང་གི་འདུག་སི་བི་ཨེས། སི་བི་ཨེས་ལ་འགྲོ། འདི་ནས་ཕར་འགྲོ། བེང་ལ་ཅིག་འགྲོ། ཨ་ནི་བེང་ནས་ཕར་སི་ཊར་བག་སི་ལ་ཅིག་འགྲོ། ཨ་ནི་སི་ཊར་བག་སི་ནས་ང་ཀོ་ཧྥི་ཅིག་ཉོས། ཨ་ནི་མར་ནང་ལོགས་ལ་ཡིན་པ། སི་བི་ཨེས་ཕ་གི་འདུག་སི་བི་ཨེས་དཔེ་ཆེན་པོ་རེད། སི་བི་ཨེས་ལ་ཕར་ད་ལྟ་རེད་ལབ་རེད། སི་བི་ཨེས་ཕ་གི་འདུག་ཨ་ནི་ཡར་འགྲོ་ར་བེང་ཡོད་ར། འདི་ཡར་འགྲོ་སི་ཊར་བག་སི་ཡོད། སི་ཊར་བག་སི། འདི་ང་ཚོ་ཚང་མ་མེས་བཱད་ཀྱི་ང་ཚོ་ཊའུན་རེད་དེ་ང་ཚོ། ཚང་མ་ཡོད་ད་ཡ། དཔེ་ཡག་པོ་རེད། ཟ་ཡ་བཏུང་ཡ་སོ་ཨི་མར་ཇེན་སི་སྐབས་དུ་ད། སོ་སོ་ཐག་རིང་པོ་འགྲོ་དགོས་མེད་ན་ད། ཚང་མ་འདི་ཡོད་ན་ཡོད་རེད། པུ་ར་བེང་ཡོད་རེད། ཀོ་ཧྥི་ཤོབ་ཡོད་རེད། ཚང་མ་ཡོད་རེད། ཇེག་སན་ཧའིཊ་ཝེག་སན་ཧའིཊ་ཇ་ནི་ཀ་སོ་སོ་ད་ཡིན་གཅིག་མིན་གཅིག་ད་ཇེག་སན་ཧའིཊ་ཅིག་འགྲོ་དགོས་ཡོད་ན། ཨ་ནི་འགྲོ་ན་མ་གཏོགས་གཞན་པ། འདི་ཕར་མ་སི། སི་བི་ཨེས་ནང་ལོགས་ལ་ཡོད་ཚ་བོ་རེད། ཁོ་ཚོ་དེར་མེ་ཆུ་བཏང་ཞིག་འདུག་ངས་ཇེན་བཏང་དགོས་ལོ། ཧ་ལོ། ད་ང་ཚར་སོང་། སི་བི་ཨེས་ནས་ཚོན་ཁྲ་དེ་ད་ང་རང་གི་ལོ་རེར་སྔོན་མ་བཏང་རྒྱུ་དེ་དྲན་པ་མི་འདུག་འོ་འདི་འདྲ་བོ་ཅིག་འདུག་འདི་ཉོས་བཞག་ཡིན་པ་ཀ་ལར། ཡིན་ན་ང་སྐྲ་དེ་དཀར་པོ་དེ་ཏིས་མེད་པ་ཆགས་ཀྱི་ར། ད་ང་འོ་འདི་ཅིག་ཉོས། ཨ་ནི་ཁ་སང་སྤྲིན་པས་རྫོགས་སོང་། སྤྲིན་པས་དེ་ཊོ་ནར་བྱེད་དུས་ཙམ་པ་ལ་ང་སྤྲིན་པས་ཕྱི་ཡས་རྫོགས་སོང་ས་ཁ་ཚིག་ནས། ཨ་ནི་འོ་འདི་སྤྲིན་པས་གཉིས་ཉོས་རག་སོང་། ཚོན་ཁྲ་འདི་རག་སོང་། ཨ་ནི་ང་ཚོ་ཐོག་ཁ་ལ་བློ་བཟང་གི་ནེ་ཕིའུ་ག་ཅིག་བུ་མོ་བྱོས་རེད། མོ་ལ་རྔན་པ་ཅིག་ཁ་ཤས་ཤིག་ཏོག་ཙམ་ཉོས་ཡིན་པ། ཅིབས་འདྲ་བོ་ཟ་ཡ་འདྲ་བོ་འདིར། ང་རྔན་པ་འདྲ་བོ་འདི་ནས་ཞལ་ཆད་སྤྲད་རག་མ་སོང་། ད་ཞོར་དུ་ལ་སྤུ་གུ་རྔན་པ་འདྲ་བོ་ཁ་ཤས་ཉོས་བཞག་ཡིན་པ། ད་ང་འདི་ནས་ཡར་ལ་འགྲོ། བེང་ལ་ཅིག་འགྲོ་ཡ་ཡིན། བེང་ལ་གཅིག་འགྲོ། ཨ་ནི་སི་ཊར་བག་སི་ལ་ཅའི་ལ་ཏེ་གཅིག་ཉོས། ཨ་ནི་ང་མར་ལོག་སླེབས་ཡ་ཡིན། ད་ང་ཚོ་ག་ཅེ་ཕྱི་ལོགས་ལ་ཨེ་འདྲ་བསྡད་ས་ཨེ་འདྲ་འདུག་སྟེ། བསྡད་ས་ཨེ་འདྲ་འགྲོ་རྒྱུ་རེད་ཤག་གནམ་གཤིས་ཡག་པོ་རེད་ཤག་ད་རེས་གྲང་མོ་ཞེ་དྲག་ཧ་ལས་མི་འདུག་ད་ང་ཚོ་བེང་འགྲོ་འགྲོ་ན་དེ་ནས་ཡར་འགྲོ་དགོས་རེད། CVS་ག་ཅེ་ཚང་མ་ཚར། ངའི་བུ་མོ་གིས་གདོང་དམར་བྱོས་ཀྱི་ང་ཟེར་བ་དེ་ཉོ་ག་འགྲོ་ཡིན་པ་རག་མ་སོང་། ག་ཅེ་ཁོང་ཚོ་ལ་མི་འདུག་ཁོང་ཚོ་ལ་བྷྲེན་ཌི་འདུག་ར། ཡིན་ནའི་མོ་གི་མངགས་རྒྱུ་ཅ་ལག་དེ་མི་འདུག་ག་ཅེ་ན་ཁོང་ཚོ་ཕ་ནས་དེ་ག་དང་དེ་ནས་ག་ཅེ་བེད་ཁང་ལོགས་རེད་ཤག་ད་མི་འདུག་མོ་རང་ཨོན་ལའིན་མངགས་ལ་ཡིན་པ་མི་འདུག་ད་དེ་ནས་འདི་སློབ་གྲྭ་རེད་ཤག School of Heroes། སློབ་གྲྭ་ཡོད་ཆེན་པོ་ཞིག་འདུག PS50། PS་ག་ཚོད་རེད་ད། The School of Heroes་ཟེར་བའི་སློབ་གྲྭ་རྫིག་པོ་ཞིག་འདུག་ད་དེ། སློབ་གྲྭ་དེ་རིང་ད་གོང་ཚད་རེད་བ། ད་Black Friday་དང་། PS58་རེད་ཤག་སློབ་གྲྭ་རྫིག་པོ་འདུག་ད་བས་དེ། ང་ཚོ་མེས་བད་ཀྱི་སློབ་གྲྭ་PS58། ད་དེ་ནས་ཕར་དེ་ནས་མར་སོ་སྨན་ཁང་འགྲོ་བ་དང་། མང་པོ་ཡོད་ད་དེ་ལ། བྷས་སི་ཊོབ། བྷས་ད་དེ་ནས་མར་སླེབས་ཡོད་རེད། ད་ལྟ་དེ་འདུག་བྷས་Q50། Q53་ཡོད་རེད། Q40། Q53། Q47། Q18་ཚང་མ་ཡོད་རེད། མི་ཁ་ཤས་ཡང་ལབ་ད་མེས་བད་ལ་ཐག་རིང་ང་ལ་ཆེ་ཆེ་མང་པོ་ལབ་ད། ཐག་རིང་པོ་ཞེ་དྲག་ཡོད་མ་རེད་ད། ཡང་བྷས་ཡོད་ར། Available anytime། ང་ཚོས་ང་ཡང་མེས་བད་དེ་ན་པ་ནས་མེས་བད་ཐག་ཉེ་དེར་ད། ང་ཁ་ཤས་ཡང་གྷི་ལེན་ཌེལ་ལ་འདི་ད་ལ་པག་སྙིང་རྗེ་མོ་ཞིག་སློབ་གྲྭ་ཞིག་བྷ་སི་ཀེ་ཊི་རྩེ་ས། ཨ་ནི་གྷི་ལེན་ཌེལ་ནས་ཁ་ཤས་ཡང་མེས་བད་ཐག་རིང་པོ་དེ་ཡོད་རེད་ད། ཡང་ས་གང་གང་འགྲོ་དགོས་རེད། བསྡད་ས་ཡོད་རེད། ཡ་འོ་དེ་ནས་མར་ལ་ཡང་ཚོང་ཁང་དཔེ་ཡག་པོ་དེ་འདྲ་ཡོད་རེད་ད། མོལ་ཡོད་རེད། ཚོང་ཁང་དེ་ཚོ་ཡོད་ཡག་པོ་རེད། ང་ཡང་ངའི་ཁ་ཅིག་དེ་ཡང་དེ་རེད། 69་གི་འགྲམ། 69་ནི་ཁ་ཐུག་སླེབས་ན་66་བར་དུ་རེད་བ། ཐག་རིང་པོ་མ་རེད། ཀུན་སི་མོལ་འགྲོ་ན་རེད། ཇེག་སན་ཧའི་འགྲོ་ན་རེད། རྩ་རྩ་ལ་རེད། ངས་བྱང་ཚོ་གོམ་པ་རྒྱག་འགྲོ་གི་ཡོད། ད་ས་ཡ་གང་གང་དེ་ངན་དུ་ཚོ་ཡིན་ན་སོ་སོ་མོ་ཊ་མེད་ན་འགྲོ་གི་མ་རེད། ང་ཚོ་མོ་ཊ་དེ་ཡོད་རེད། ཡིན་ན་བས་ཨེ་འདྲ་འགྲོ་གི་མེད་བ། ཇེག་སན་ཧའི་དེ་བ་འགྲོ་ན་ཚ་གནམ་གཤིས་ཡག་པོ་ཡིན་ན་ང་ཚོ་གོམ་པ་རྒྱག་འགྲོ་གི་ཡོད། ཀུན་སི་མོལ་དེ་འགྲོ་ན་ང་གོམ་པ་རྒྱག་འགྲོ་གི་ཡོད། ད་ད་རིང་ཀུན་སི་མོལ་ཅིག་འགྲོ་དགོས་བསམ་ཟེར་ཡ། ངའི་རོགས་པ་བུ་མོ་དེ་གིས་མེ་སེ་ཇི་བཏང་ཤག་འདུག་བ། འཚང་ཁ་ཡོད་འདུག་ལ་ལན་བཅུག་འདུག་ད་དེ་རིང་འགྲོ་ན་ལྐུགས་པ་རེད། ཅ་ལག་ཉོས་ན་པ་ནི་གཅིག་དེ་ཅ་ལག་ཡག་པོ་རག་གི་མ་རེད། ཨ་ནི་གཉིས་པ་དེ་ལ་ལན་བྲིས་དགོས་རེད། ཧ་གོ་ཡ། ད་དེ་འདྲའི་ལན་འདྲ་བྲིས་བསྡད་ས་པེ་ཤེན་ཁོ་རང་མེད་ང་ལ། དེ་འདྲའི་བྲེལ་བ་ཡང་མེད། ཨི་མར་ཇེན་སི་དེ་འདྲ་ཉོ་དགོས་ཡ་དེ་འདྲ་གལ་དགོས་ཀྱི་མེད་ར། ང་ལ་དགོས་ཡ་དེ་ཚོ་ནི་གལ་མི་འདུག་ང་རང་དུས་ཚོད་ཏོག་ཙམ་འདུག་ར། འདི་ཝི་ཀེན་ལ་མེད་ན་ནེག་སི་ཝི་ཀེན་ལ་ཉོ་ག་འགྲོ་ན་འགྲིག་གོ་ར། ད་དེ་ནས་རོ་རེ་TD Bank་ལ་སོང་ཁྱོད་སྟོན་གོ། TD Bank་ཨའོ་གི་TD Bank་དེ་འདུག་ཨ་མཐོང་དེ། TD Bank་འདུག་ཨ། གཡས་སྒང་སི་ཊར་བག་སི་ཡོད་རེད་ད། དང་པོ་ང་TD Bank་ལ་གཅིག་འགྲོ། ཨ་ནི་ང་སི་ཊར་བག་སི་ལ་གཅིག་ཅའི་ལ་ཏེ་གཅིག་ཉོས། ཨ་ནི་ཚུར་ཨ་ནི་མར་ནང་ལོག་འགྲོ་ཡིན། ཨ་ནི་काम हो गया अपना། ཚོན་ཁྲ་དེ་ཉོས་ར། ནང་ལ་སླེབས་ལྷོད་ལྷོད་བྱས་ནས་དེ་ཚོན་ཁྲ་བཏང་། ཨ་ནི་ཁ་ལག་ནི་ཕོ་རོ་ཛན་མོག་མོག་ཡོད་ར། ཆུ་ཚོད་མོག་མོག་ཟ་ཡིན། ཨ་ནི་མགོ་བཀྲུས་གཟུགས་པོ་བཀྲུས་བྱས་ནས། ཨོ་ཨ་ཅག་ག་རེ། ད་དེ་སི་ཊར་བག་སི་ཇ་ཉོས་ཚར་ཡིན། སི་ཊར་བག་སི་ཇ་ཉོས་ཚར་ཡིན། ད་ནང་འགྲོ་བསྡད་འདུག་བེང་གི་ལས་ཀ་ཚར་སོང་། སི་ཊར་བག་སི་ལ་ཅའི་ལ་ཏེ་ཅིག་ཉོས་ཡོད་ར། སྤྲང་པོ་ཅའི་ལ་ཏེ་གྲང་མོ་སྤྲད་སོང་། གྲང་མོ་ལ་ནི་ཚ་བོ་མ་ནི་མ་རེད་ཤག་ར། གྲང་མོ་རོ་སྤྲད་སོང་། ད་དེ་སྟོང་སྟོང་འགྲོ་བསྡད་པ་ནང་ལ་ནི་ཚ་བོ་བཟོས་ཡ། ཡང་མགོ་ལ་ཡ་ཉོབ་སོང་། ག་ཅི་ལ་ཡ་ནི་ཡོད་མང་པོ་རེད་ཤག་འོ་དེ་བྱས་ནས་ད་ལས་ཀ་ཚར་སོང་། ད་ནང་ལ་འགྲོ་བསྡད་ཡོད། ཅ་ལག་ཉོས་ཚར་ཡིན། བེང་ལས་ཀ་ཚར་སོང་། ཨ་ནི་ཇ་གཅིག་ཉོས། ད་ནང་ལོག་འགྲོ་གི་ཡོད། ནང་ལ་སླེབས་ན་སྐྲ་ཀ་ལར་བྱུག་སྐྲ་ཀ་ལར་བྱུག་བློ་བཟང་ལ་བྱུག་རོགས་བྱེད་ལབ་ཡིན་པ། སྐྲ་ཀ་ལར་བྱུག་ཨ་ནི་མགོ་བཀྲུས། ཨ་ནི་སྐྲ་གི་རི་ཛལ་ག་རེ་ཐོན་གི་འདུག་ངས་སྟོན་གི་ཐོན་བྱུག་ལོ། དེ་བྱས་ནས་ང་རང་བྱུག་ཡ་ཡིན་ར། ནང་ལ་དེ་ཊའི་པོཌ་དེ་བཙུགས་ར། ཨ་ནི་ངས་ཀ་ལར་བྱུག་ར། ཀ་ལར་བྱུག་ཆུ་ཚོད་ཕྱེད་ཀ་ཙམ་འགྲོ་བཞག་ཨ་ནི་ང་མགོ་བཀྲུས་གཟུགས་པོ་བཀྲུས་པུ་ར་བྱས། ཨ་ནི་སྐྲ་གི་རི་ཛལ་ག་རེ་ཐོན་གི་འདུག་ངས་སྟོན་གི་ཐོན་བྱུག་ལོ། ཡ་ཡ། ཨ་ནི་ངས་ད་ལྟ་ཁམས་གསུམ་རིང་ག་བཞག་བཞག་གོ། ལག་པ་ལ་ཅ་ལག་མང་པོ་འཁྱེར་ར། ཨ་ནི་ཀེམ་ར་འདི་བྱས་བྱས་ནས་ཅ་བཟང་པོ་རེད། ཨོ་ཁེ། ནང་ལོགས་ན་ནང་ལ་སླེབས་ན་ཐུག་གོ་ལོ། Stay tuned. ཧ་ལོ། ད་ནང་སླེབས་ཚར་ཡིན། ད་ནི་ནང་ལ་སླེབས་སྟོན་གོ་ལ་ཡིན་པ། ཁ་ཆེ་ང་ལག་པ་ལ་ཅ་ལག་མང་པོ་འཁྱེར་ཡོད་ར། ཨ་ནི་གཅིག་ལ་དེ་ཀེམ་ར་འཁྱེར། གཅིག་ཅ་ལག་འཁྱེར། གཅིག་ལག་པ་ལ་Starbucks coffee འཁྱེར་བྱས་ནས་ཤི་ར། ཨ་ནི་འོ་དེ་བྱས་ནས་ནང་སླེབས་ནས་རྒྱག་དགོས་བསམ་སོང་། དེ་ཀ་ལར་ཉོས་ཚར་ཡིན། ཀ་ལར་དེ་མ་གཞི་ཁ་ཚིག་མ་ང་བྱུག་གི་དེ་རང་རེད་ཤག་ཡག་པོ་བྱུང་ཤག་ངས་འདི་བྱུག་ཡ། ལོ་རེལ་ག་ཅེ Dark Ombre ན་ཅི་འདུག་འོ་འདིར་ཤག་བྱུག་ཡིན། འདི་མ་བྱུག་ན་སྐྲ་དཀར་པོ་ཨེ་འདྲ་མང་པོ་སྐྱེས་ཤག་ད་འདི་ང་ད་ལྟ་བྱུག་རེ་ཁྱོད་རང་ཚོར་སྟོན་དགོས་ལ། ག་འདྲ་བྱུག་འདི་ནང་ལ་ལག་ཤུབས་དང་། འདི་ག་རེ་འདུག་ཕྲུ་གུ་ག་རེ་འདུག་ཆ་ད། Number one. ཉེ་ལོ་བ། མ་ར་འདི་འདི་འདུག་བས་དེ་ག་འདྲ་ལོ་བསྟན། འདི་ནག་པོ་དེ་དེ་ནག་པོ་ཡོད་ཤག་འདི་ག་རེ་དང་། Number two. འདི་ཀོན་ཌི་ཤ་ནར་རེད་ཤག་ཁ་ཚང་མ་ངས་ནོར་ཡོད་ལོ་ཤག་ཁ་ཚིག་ཉི་མ་ཐང་པ་ཅིག་ངས་བྱུག་དུས་ཙམ་པ་ལ། ངས་ཀྱི་འདི་འདུག་ཨ། འདི་ནས་བླུགས་ཤག་དྲན་པ་བརྗེད་མི་འདོད། འདི་མ་བླུགས་པ་བྱས། འདི་ཀོན་ཌི་ཤ་ནར་རེད་དོ། ངས་ཁ་ཚིག་མ་འདི་ནོར་ནས་འདི་འདི་བླུགས་ཤག་འདི་འདི་བླུགས་དོ། གཅིག་ནོར་བླུགས། ཡི་གེ་མཐོང་མ་སོང་གང་། འདི་འདི་ནོར་བླུགས་ཤག་ང་ཕའི་བར་དོ་ནང་ལ་ཤེལ་སྒོ་སྒྲོན་བཏགས་འགྲོ་ཟེར། དེ་འདི་ལྟ་ན་མཐོང་ས་མ་རེད། ཨ་རོ། ག་རེ་རྫུན་མ་བཤད། ཨ་ཁོ་སྐད་ཆ་མང་པོ་བཤད་རེད། ག་ཁྲེལ་ཤ། སྐད་ཆ་མང་པོ་བཤད་དེ་རེད་ཤ། ད་དེ་ཁྱོད་ཀྱི་ཁ་ས་ག་རེ་ཉོ་འགྲོ་དེ་རེད། ང་དང་སྐད་ཆ་མང་པོ་མི་འདུག་འདི་ནག་པོ་འདི་ན་བླུགས་རེད། ནག་པོ་དེ་འདི་ན་བླུགས། ད་འདི་མིག་སི་བྱེད་དགོས། ད་འདི་གར་པོ་མ་བྱེད་མ་ཟེར། ཀ་ལར་པེ། ད་don't worry. ང་ངས་དུ་བྱུག་ཚར། འདི་གར་པོ་ཆགས་གར་པོ་འོ་གར་ཆགས་ཆགས་ཁོ་ར་མ་རེད། ལའིཊ་རེད་ཀ་ལར། སེར་པོ་དེ་ཚང་མ་འདི་ཌརཀ་ཆགས་འགྲོ། འདི་མ་བྱུག་ད་འདི་ཁ་སང་འདི་འབྲུ་འབྲུ་སྐྲ་བྱེད་མཁན་དེ། ཀ་ལར་ཏིག་སེར་པོ་མ་བཏང་ཡ་མང་དྲགས་ནས། ཀེ་མི་ཀལ་བྱུག་མེད་པ་སོང་ཡང་ཀེ་མི་ཀལ་བྱུག་མ་ཤེས། སྐྲ་པུ་ར་ཏག་ཏག་སོང་། མ་བྱུག་རང་བྱུག་རེད་ད་སྐྲ་དཀར་པོ་ཐོན་ན། ཡིན་ན་པེ་ཤ་སྤྲད། སྒོར་མོ་50 60་སྤྲད་པ་ལ་དེ། སྒོར་མོ་20་ཟ་ཟེར་དེ་ཚོ་ད། སོ་སོ་ག་དུས་ནས་བྱོས་ཡོད་ར། ངས་འདི་རྗེས་ལ་འདི་བྱེད་རོགས། སྐད་ཆ་མི་སྐྱོ་སོང་། ད་དེ་ཀ་ལར་བྱུགས་ནས་བཞག་ཡ་ཆུ་ཚོད་ཕྱེད་ཀ་ཟེར་བ། ཨ་ནི་འདི་རྗེས་ནས་ང་མགོ་བཀྲུས་གཟུགས་པོ་བཀྲུས་པུ་ར་ཕྱིས་ར། ཨ་ནི་ངེད་ཀྱི་ཀ་ལར་དེ་ག་འདྲས་ཆགས་ཤིག་ཁྱོད་ཚོ་སྟོན་འོ་ལོ། Okay, stay tuned. ཧ་ལོ་ཚང་མ་ལོ། ད་ང་དེ་སྐྲ་ཀ་ལར་བཏང་ཚར་ཡིན། གཟུགས་པོ་བཀྲུས་པུ་ར་བྱས་ཚར་ཡིན་པ། ཀ་ལར་དེ་འདྲ་ཆགས་ཤིག་ད་ལྟ་རློན་པ་ར་བ་ཞེ་དྲག་ཧ་གོ་གི་མ་རེད། ད་གིན་སྔས་ཀ་ཅིག་དེ་ལས་ད་ད་ལྟ་ཡག་ག་ཆགས་ཤག་ད་གིན་སྔས་ཀ་དེ་སེར་པོ་ར་ཡིན་པ། ད་འདི་ག་ལ་ངས་ཀ་ལར་དེ་བྷ་རའུན་འདྲ་བོ་བཏང་ཡིན་པ། དེ་ཌརྐ་བྷ་རའུན་འདྲ་བོ་ཡ་ཀོ་ཧྥི་ཀ་ལར་འདྲ་བོ། ད་ད་ལྟ་དེ་རློན་པ་ར་བ་འོ་ཅན་ཞེ་དྲག་མཐོང་གི་མི་འདུག་ནས་སྐམ་པོ་ཆགས་ཡིན་འདྲ་བྱས་ན་ཨ་ནི་ཧ་གོ་གི་རེད། སང་ཉིན་ཧ་གོ་གི་རེད། ངས་ད་ལྟ་རློན་པ་རེད་དོ། འོ་ཅན་མཐོང་གི་འདུག་ཞེ་དྲག་རློན་པ་རེད་ཤག་ཅེ། ད་ང་གྲོད་ཁོག་ལྟོགས་སོང་བཟོས་བསྡད་ཡོད། ང་རང་ཚོ་ག་ཅེ་ཅུ་ཟེ་མོག་མོག་དེ་བཟོས་བཞག་ཡོད་ད་ལྟ། ཅུ་ཟེ་མོག་མོག་ང་གྲོད་ཁོག་ལྟོགས་སོང་ཁ་ལག་ཟ་འོ་བསམ་སོང་། ཁྱོད་ཚོ་སྟོན་ཟེར་བྱེད་པ། དེ། ཅུ་ཟེ་མོག་མོག་ང་རང་ཚོ་ག་ཅུ་ཟེ་མོག་མོག་རེད། འོ་དེ་ཟ་འོ་བསམ་སོང་། ཟླ་བ་གི་ཨ་མ་ལགས་ཀྱིས་ང་ལ་ད་ལྟ་མེ་སེ་ཇི་སླེབས་སོང་ར། འདི་ངེད་ལ་མེ་སེ་ཇི་ཐེངས་མ་གཉིས་གསུམ་ཅིག་སླེབས་ཚར་སོང་། མི་དེ་ཚོ་མོག་མོག་ཉོ་རྒྱུ་དེ་ཚོ་ཚང་མ་མོག་མོག་དཔེ་ཞིམ་པོ་འདུག་རྗེས་མ་མ་འོངས་པ་ནས་ཡང་མོག་མོག་ཁྱོད་རང་རྩ་ནས་མངགས་ཀྱི་ཡིན་འདྲ་བོ་དེ་འདྲ་མང་པོ་དཔེ་མེ་སེ་ཇི་སླེབས་སོང་ར། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི། ད་ལྟ་རང་ཟླ་བ་ཨ་མ་གི་མེ་སེ་ཇི་སླེབས་སོང་། ཨ་ཅག་མིང་ང་ཧ་གོ་མེད་ར། ཨ་ནི་ཟླ་བ་གི་ཨ་མ་ཡིན་ལབ། ཨ་ནི་ཁྱོད་རང་གི་མོག་མོག་ཤ་མོག་མོག་དང་ཅུ་ཟེ་མོག་མོག་གཉིས་ཀ་ཤ་མོག་མོག་དང་ཅུ་ཟེ་མོག་མོག་གཉིས་ཀ་ཞིམ་པོ་འདུག་ལབ། བློ་བཟང་། དེ་ལ་ག་ཟེར་དེ་སྦྲང་རྩི་བུ་ཅིག་དེ་སླེབས་དེ་ཤག་ག་ནས་སླེབས་ན་ཁོ། འདི་ནང་ལོགས་འཛུལ། དེ་སྦྲང་རྩི་རེད་ཤག་སྦྲང་རྩི་བུ་རེད་ཤག་ཧ་ནི་ག་ཅིག་བུ་རེད་ཤག་དེ་སོ་རྒྱག་གི་ད་ཡག་པོ་བྱེད་མ་དེ་གང་དུ་འགྲོ། ཨ་ནི། ཁོ་ཚོས་མོག་མོག་ཨ་ཅག་མེ་སེ་ཇི་སླེབས་སོང་། མོག་མོག་དཔེ་ཞིམ་པོ་འདུག་ལབ་ཟེར་བ། ཨ་ནི་ཨ་ཅག་ཐུགས་རྗེ་གནང་ལབ་ཡིན། གལ་སྲིད་ཨ་ཅག་ངས་ག་ཅིག་བི་ཌིའོ་ལྟ་གི་ཡོད་ན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། Hey Google, stop. ངས་མོག་མོག་བཙོས་བཞག་ཡ། མོག་མོག་ད་ཚོས་སོང་། དྲོ་པོ་ཡོད་དོ་འདུག་ཨེ། ད་འདི་མོག་མོག་ཟ་ཡིན། དྲོ་པོ་ཡོད་དོ། ད་ཅི་སི་ཊར་བག་སི་ཀོ་ཧྥི་དེ་པར་གྲང་མོ་ཆགས་བསྡད་ཤག་དེ་ང་རང་གི་ཟོང་ཚུགས་ཀ་ཅི་མོག་མོག་དེ་ང་རང་རང་ཟ་བ། དེ་ཅུ་ཟེ་དང་ཤ་མོག་མོག་དེ་རེད། ད་དེ་རིང་གི་བརྙན་ཐུང་འདི་ང་ད་རིང་རང་མཚམས་བཞག་བཞིན་ར། ཡ་ཡ། ཨ་ནི་ཚང་མ་ལོ་སྐྱག་པོ་བྱས། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་bye bye, have a good weekend.